ང་དང་སྲིད་པ་འཁོར་ལོ་ནང་འབྲེལ་ཏེ་ང་དང་ཞལ་ཏ་ཁ་ཅིག་ཞུ་ཅེས་ཟེར་ཕི་ཡ་ཁོང་དེ་ནས་ང་དང་མོལ་ལ་རག་སོང་པ་སང་དེ་ནས་སྲིད་པ་འཁོར་ལོ་ནང་འབྲེལ་ཏེ་ང་དང་ཡི་ག་དེ་ནས་ཞལ་ཏ་ཁ་ཅིག་ཞུ་ཡིན་བསམ་རག་སོང་པ་སང་ད་སྲིད་པ་འཁོར་ལོ་ཞུ་མཁན་པོ་ང་དང་ལགས་པ་ཚང་མས་ང་དང་གཟིགས་སེ་ན་ཡིན་ནོག་ཀ་དགོན་པ་ཚང་མས་ང་དང་སྒོམ་ཆོས་རེ་ཀ་དེ་ནས་སྲིད་པ་འཁོར་ལོ་ནང་མཐུན་པ་སྤུན་བཞི་ནང་དེ་ཀུན་ང་དང་མང་པོ་ཞིག་བཞུགས་སེ་དེ་ནོག་དེ་བོ་དེ་ནས་མདང་དེ་རིང་ང་དང་ད་ཡོན་ཏན་སྲིད་བྱུས་ཟེར་ནའང་འདྲ། ཨེ་ཇུ་ཀེ་ཤན་པོ་ལི་སི་ཟེར་ནའང་འདྲ། ཤིག་ཤ་ནི་ཏི་ཟེར་ནའང་འདྲ། འོ་ད་དེ་བོ་དེ་ནས་ལོ་2500འི་སྔན་ལ་སངས་རྒྱས་བཅོམ་ལྡན་འདས་སི་དག་སའི་རི་མོ་བརྒྱུད་དེ་ཡི་སློབ་སྦྱོང་སལ་ཅེས་སི་དེ་ནས་ཚིར་ཁ་བོ་མདང་དེ་རིང་ཡོན་ཏན་སྲིད་བྱུས་ནང་འབྲེལ་ཏེ་མ་ཧྲན་ཏེ་ང་དང་འབྲེལ་ཡོད་མཁན་ཅིག་ནང་དེ་ནས་ཁག་ཅན་ཅིག་ཡང་འགྱུར་ར་རྒྱག་སོང་པ་སང་སངས་རྒྱས་བཅོམ་ལྡན་འདས་སི་ང་དང་ད་དོན་དག་བསླབ་པ་གསུམ་ཞུ་ནའང་འདྲ། འཁོར་བ་དང་མྱ་ངན་ལས་འདས་པ་ཞུ་ནའང་འདྲ། དེ་ནས་སྡུག་བསྔལ་དང་དེ་ནས་ང་དང་བདེ་སྐྱིད་ཞུ་ནའང་འདྲ། དེ་ནས་བདེན་པ་བཞི་ཞུ་ནའང་འདྲ། སྐྱབས་གསུམ་ཞུ་ནའང་འདྲ། ཡན་ལག་12་ཞུ་ནའང་འདྲ། འོ་ད་དེ་ཚང་མ་དེ་ནས་སྲིད་པ་འཁོར་ལོའི་ང་དང་རི་མོ་ནང་འབྲེལ་ཏེ་དེ་ནས་ང་དང་ངོ་སྤྲོད་མཛད་ཅེས་པོ་དེ་ནས་དེ་ཟ་ནས་ང་དང་སྲོལ་གཏོད་དེ་ཟ་ཀྱག་སོང་པ་སང་ད་དེ་བོ་ག་ཟུག་ཡོང་ཀྱག་ཞུ་ན་ག་དོ་དེ་ནས་དེ་བོ་དེ་ནས་དེ་ཟ་ནས་རྒྱ་གར་ལ་ང་དང་རྒྱལ་པོ་དྲུག་ཙོགས་ཤིག་བཞུགས་སེ་ཀྱག་དོ་ན་ཡུལ་ཁག་ཙོགས་པོ་ཁག་དྲུག་ཙོགས་ཤིག་བཞུགས་སེ་ཀྱག་དེ་ནང་ནས་ང་དང་ཡུལ་དབུས་ལ་དེ་ནས་ང་དང་ད་རྒྱལ་པོ་ཅི་ཞུ་ནོག་གཟུགས་ཅན་སྙིང་པོ་བཞུགས་སེ་ཀྱག་སོང་པ་སང་ཁོང་དེ་ནས་མདང་དེ་རིང་ང་དང་ཨ་སམ་ཕྱོགས་སེ་ད་ཤར་ཕྱོགས་སི་རྒྱལ་ཁབ་པའི་དེ་ནས་སྒྲ་སྒྲོགས་ཀྱི་རྒྱལ་པོ་དེ་ནས་ཨུ་ཏྲ་ཡ་ན་བཞུགས་མཁན་པའི་དེ་ནས་ཁོང་རིན་པོ་ཆེ་ཁྲབ་མ་རིན་ཐང་བྲལ་བ་ཅིག་དམག་ང་དང་དམག་སྐྱོད་ཚེ་ནས་ཁྲབ་ཡོང་ནོག་པ་སོ་ང་དང་མཚོན་མི་ཚུགས་ཟེར་ཤེས། འོ་ད་དེ་ཚོ་གི་ཁྲབ་དེ་ནས་རིན་ཐང་བྲལ་བ་ཅིག་ཕུལ་པ་སང་དེ་བས་སྐྱེལ་ལན་ཙོགས་པོ་མ་ནས་ཕུལ་མ་ཡན་ཀྱག་ད། ཕུལ་མ་ཡན་ན་མཉམ་པོ་དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་ང་དང་བཀའ་འདྲི་ཞུ་ཡ་སྐྱོད་ད་ཀྱག་རྒྱལ་པོ་ནང་བློན་པོ་ནང་སུ་ཞིག་ཡིན་ན་དེ་ནས་ཆོས་འཇིག་རྟེན་ག་ཟུག་ཞིག་ནང་འབྲེལ་ཏེ་ང་དང་དཀའ་ངལ་ཞིག་འཕྲད་ད་ན་མཉམ་པོ་དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་ང་དང་བཀའ་འདྲི་ཞུ་ཡ་སྐྱོད་ད་ཀྱག་སོང་པ་སང་ཁོང་དེ་ནས་དེ་སྐྱེལ་ལན་པོ་ག་ཟུག་ཞིག་ཕུལ་དགོས་ཤེས་ཡིན་ནོག་མོལ་ཏེ་དེ་ནས་ཞུ་བ་ལ་སངས་རྒྱས་བཅོམ་ལྡན་འདས་སི་སྐུ་མདུན་ལ་ང་དང་མཇལ་ལ་ན་མཉམ་པོ་དེ་ནས་སངས་རྒྱས་བཅོམ་ལྡན་འདས་སི་དེ་ནས་ཡི་སྲིད་པ་འཁོར་ལོ་དེ་ནས་བསྡུས་ཏེ་དེ་ནས་བཀའ་སླེབས་དང་མོལ་ཀྱག་སོང་པ་སང་དེ་ནས་ཁོང་ད་དེ་ལོ་རྒྱུས་མ་ནི་རིང་མོ་མང་པོ་ཞིག་ནོག་ང་དང་དུས་མེད་དེ་ནོག་སོང་པ་སང་འོ་ད་དེ་ཟུག་གི་དེ་ནས་སངས་རྒྱས་བཅོམ་ལྡན་འདས་སི་བཀའ་ནང་བཞིན་ལ་དེ་ནས་སྲིད་པ་འཁོར་ལོ་ང་དང་འདི་ཡ་ཙ་དེ་དེ་ནས་རྒྱལ་པོ་ཨུ་ཏྲ་ཡ་ན་ང་དང་བཀའ་ལ་ཙ་ཀྱག་སོང་པ་སང་དེ་ནས་ཁོང་ད་དེ་བ་ང་དང་འཆི་བ་ལ་རྒྱལ་རྒྱལ་ལ་ཞུ་ཅི་ཟེར་པས་དེ་ནས་ངའི་སྐྱེལ་ལན་མང་དེ་ནས་རིན་ཐང་བྲལ་བ་ཅིག་ཁྱོད་རང་གཉིས་སྐུར་ར་སོང་པ་སང་བཀའ་ལ། སོང་པ་སང་དེ་བས་ཕི་ཡ་དེ་ནས་ཉིན་ལམ་མང་པོའི་ངའི་ཟུག་གི་ང་དང་མདུན་ལ་དེ་ནས་ཉིན་ལམ་མང་པོ་ཉེ་ཆ་ཅི་ད་ནོ་ད་བསུ་བ་ལ་དེ་ནས་སྐྱོད་ཞུས་སེ་ཞུས་ཀྱག་ཞུས་པ་དང་སྒྲ་སྒྲོགས་རྒྱལ་པོ་ཨུ་ཏྲ་ཡ་ན་དེ་ནས་ཧ་ལས་ཏེ་ད་ཅི་ཞིག་ཕེབས་ཤེས་ཡོད་དེ་ཟེར་ཏེ་དེ་ནས་ཁོ་རང་གི་དེ་ནས་ང་ལ་ཁོ་རང་བློན་པོ་གི་དེ་ནས་ང་དང་ཕེབས་བསུ་ལ་དེ་ནས་བཀའ་ལ་ཙ་ཀྱག་འོ་ད་དེ་ན་ཚོ་ལ་དེ་ནས་རྒྱལ་པོ་ཁོ་རང་དེ་ནས་ཉིན་ལམ་ཁ་ཅིག་གི་དེ་ནས་ཨི་ཟུག་བླ་མ་དེ་ནས་བསུ་བ་བསུ་དྲིན་མཛད་དེ་ང་དང་སྐྱོད་ཙ་ཀྱག་སོང་པ་སང་དེ་བོ་སྐྱོད་དེ་དེ་ནས་ཡི་ག་ནས་དེ་ནས་ཚོང་པ་མང་པོ་ན་མཉམ་པོ་བཀའ་ལ་ཙ་ཀྱག་སོང་པ་སང་དེ་ནས་དེ་བོ་ང་དང་སྐུ་ཐང་པོ་ད་ཞལ་ཐང་པོ་ཅག་པེ་ཡ་ན་མཉམ་པོ་དེ་ནས་ཚོང་པ་ཚང་མས་དེ་ནས་ང་དང་ཕྱོགས་བཞི་ག་དེ་ནས་འོ་ད་དེ་ནས་ཅི་ཟེར་ནོ་ད་སངས་རྒྱས་ལ་སྐྱབས་སུ་མཆིའོ་ཞུ་གི་ན་འོ་ད་ཚིགས་པོ་བགྲང་ན་མཉམ་པོ་རྒྱལ་པོ་ཡང་དེ་བོ་མཇལ། དེ་བོ་མཇལ་ཏེ་དེ་ནས་དེ་ན་བོ་དེ་ནས་བརྟག་དཔྱད་མཛད་དེ་དེ་བོའི་སྐོར་ལ་ང་དང་ཐུགས་བསམ་ས་ལ་ན་མཉམ་པོ་དེ་ན་བོ་དེ་ནས་ང་དང་ད་ཅི་ཟེར་ནོ་ད་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་ཚོ་འོ་ད་དེ་ཚོ་གི་དེ་ནས་རྣམ་ཐར་དེ་ཚོ་མང་པོ་ཡོད་དེ་ནོ། སོང་པ་སང་འོ་ད་དེ་ད་ལོ་རྒྱུས་སོགས་པ་འོ་ད་དེ་ཟུག་ཤིག་ཡིན་ནོ། སོང་པ་སང་ད་སྲིད་པ་འཁོར་ལོ་བས་ང་དང་དེ་ནས་ཅི་ལྟ་ན་ཟ་ད་ནོ་ཞུ་ན། དེ་ནས་ཡི་བོ་དེ་ནས་ང་དང་ཅི་ཞུ་ནོ་ད། མཚན་པོ་ཁོ་རང་དེ་ནས་རྩ་བའི་ད་མདོ་ཁོ་རང་གོ་ནས་ན་ཡི་མཚན་པ་དེ་ནས་འཁོར་བའི་འཁོར་ལོ་ང་དང་ཆ་ལྔ་པ་ཞུ་ནོ་ད་ཆ་ལྔ་པ། འཁོར་བའི་འཁོར་ལོ་ང་དང་ཆ་ལྔ་ཚོགས་ཞུ་དེ་ཀྱག་སོང་པ་སང་དེ་བོ་ཅི་ནོ་ཞུ་ན་ག་དོ་ང་དང་སྲིད་པ་འཁོར་ལོ་བོ་ང་དང་ཡི་དུ་ད་ཁ་ཅིག་ཡ་སྤེལ་ཏེ་ན་དེ་ང་དང་མཐའ་ཡི་རི་མོ་ཆེན་མོ་ཀུན་ང་དང་ཡི་དུ་སྤེལ་ཏེ་ན་དེ་ན་དེ་ནས་ང་དང་དམྱལ་བ་ཡི་དྭགས་དུད་འགྲོ་དེ་ནས་མི་ལྷ་ཟེར་ཏེ་དེ་ལྷ་བའང་དེ་ནས་ང་དང་ཡང་དུམ་བུ་གཉིས་ལ་བཏང་ཙ་ན་ལྷ་དང་ལྷ་མ་ཡིན་ཟེར་ཏེ། འོ་ད་དེ་ཟུག་ང་དང་ཁག་གཉིས་སྤེལ་ཏེ་ཡོད་དེ། འོ་ད་དེ་ལྔ་པ་དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་ངན་སོང་གསུམ་ནང་དེ་ནས་བདེ་འགྲོ་ལྷ་མི་གཉིས་པ་དེ་ནས་ང་དང་ཁོ་ང་དང་ཆ་ལྔ་ཚོགས་གྱུར་ཏེ་ནོ། ཁག་ལྔ་ཆ་ལྔ་ཞུ་ན་ཁག་ལྔ་ཚོགས་གྱུར་ཏེ་ནོ། འོ་ད་སོང་པ་སང་དེ་ནི་འཁོར་བའི་འཁོར་ལོ་ཆ་ལྔ་པ། འཁོར་བའི་ནང་འཁོར་ཚུལ་པ་དེ་ནི་ང་དང་ཡི་ཟུག་ཁག་ལྔ་ཚོགས་ཤིག་ཡོད་ཀྱག་མོལ་ཏེ། འོ་ད་དེ་བོ་འཁོར་བའི་ཉེས་དམིགས་པོ་དེ་ནི་ལྟ་ན་མཛད་དེ། དེ་ནི་དེ་ཀ་དེ་ནི་དེ་སྡུག་བསྔལ་པོ་ནི་ང་དང་ཐར་དགོས་ས་ན་དེ་ནི་ཐར་པའི་ཕན་ཡོན་བརྗོད་དེ་དེ་ནི་ལྟག་པའི་ཀ་དེ་ནི་སངས་རྒྱས་བཅོམ་ལྡན་འདས་སི་དེ་ནི་ འགོག་བདེན་དང་ལམ་བདེན་ང་དང་ཕྱག་མཛུབ་བཙུགས་པ་ཟེར་ཏེ་འོ་ད་དེའོ་ང་དང་འདི་ཡ་ཟེར་ཏེ་དེ་ནོ་སོང་པ་སང་འོ་ད་དེའོ་ཞིག་པ་སང་ད་འཁོར་བའི་འཁོར་ལོ་ཆར་མ་པ་ཞུ་ཏེ་ཞུ་ནོ། ད་ཡིད་པའི་ང་དང་ཅི་ཅིག་ལྟ་ན་ནོ་ཞུ་ན་ཡིད་པའི་ང་དང་དོན་དག་པོ་ཅི་ནོ་ཞུ་ན་རྩ་བའི་གཅིག་དེ་ནི་ཁག་ཅན་གཅིག་ཅི་ནོ་ཞུ་ན་འཁོར་བ་དང་མྱ་ངན་ལས་འདས་པ་ཞུ་མཁན་པོ་ནོ། ད་འཁོར་བ་ཟེར་ན་ང་དང་སྡུག་བསྔལ་ལས་རང་བཞིན་ཅན། དེ་ནི་མྱ་ངན་ལས་འདས་པ་ཟེར་ན་དེ་ནི་ང་དང་བདེ་སྐྱིད་དེ་རང་བཞིན་ཅན། ད་སྡུག་བསྔལ་ལས་ཐར་ཏེ་ད་གཏན་དུ་བདེ་བའི་ང་དང་ད་ང་དང་ཅི་ཞུ་ནོ། བདེ་སྐྱིད་ཞུ་ནའང་མི་འདུག་གཏན་དུ་བདེ་བའི་དེ་ནི་ཐར་པའི་རྣམ་གཞག་པོ་ང་དང་ལྟ་ན་མཛད་དེ་ནོ་ད། སོང་པ་སང་འོ་ད་དེ་འཁོར་བ་མྱ་ངན་ལས་འདས་པ་ཡིན་ཀ་ཡིད་པའི་ང་དང་བརྗོད་བྱ་གཙོ་བོ་སོགས་པའི་ནོ། ད་དེ་བའང་དེ་ནི་ང་དང་ཡིད་སུ་ཁག་པའི་སེ་ཁྱོང་ན་ག་དོ་དེ་བས་དེ་ནི་སྲིད་པ་འཁོར་ལོ་བས་དེ་ནི་སྐྱབས་གསུམ་ལྟ་ན་མཛད་དེ་ནོ་ད། དེ་ནི་དེ་ན་སོ་ལ་དེ་ནི་སྲིད་པ་འཁོར་ལོ་བས་དེ་ནི་ང་དང་ཡང་བདེན་པ་བཞི་ལྟ་ན་མཛད་དེ་ནོ། དེ་ན་སོ་ལ་དེ་ནི་བདེན་པ་བཞི་པོ་ང་དང་རྒྱས་པ་བརྗོད་ན་ག་དོ་དེ་ནི་ཡན་ལག་12་ལྟ་ན་མཛད་དེ་ནོ། སོང་པ་སང་ད་ཡིད་གསུམ་གྱི་ཚིར་ཀ་བ་ང་དང་མཁྱེན་དགོས་ཤེས་པོ་མ་ཁག་ཅན་ནོ་ད། འཁོར་བ་དང་མྱ་ངན་ལས་འདས་པ་ཞུ་ནའང་འདྲ། ཨ་ནི་ཡང་ང་དང་སྐྱབས་གསུམ་ཞུ་ནའང་འདྲ། ཁ་བོ་ང་དང་སྐྱབས་བཅོལ་ཏེ་ང་དང་ནང་པ་སངས་རྒྱས་པའི་སྐྱབས་འགྲོ་བོ་ཡང་དེ་ཟུག་ཞིག་ཡིན་ནོ། ཁ་བོ་དེ་ནི་གཞན་མ་ཞིག་ཡང་ང་དང་སྐྱབས་བཅོལ་ཏེ་མ་ཐུབ་པ་རང་དེ་ནི་སྐྱབས་གནས་གྱུར་ཅེས་སི། རང་དགེ་འདུན་དཀོན་མཆོག་གྱུར་ཅེས། རང་རྒྱུད་ལའང་དེ་ནི་ཆོས་དཀོན་མཆོག་ང་དང་རྒྱུད་ལ་སྐྱེ་ཅེས། འོ་ད་དེ་ན་སོ་ལ་རང་དེ་ནི་སངས་རྒྱས་དཀོན་མཆོག་གྱུར་ཅེས་སི། དོན་དག་རང་ང་དང་སེམས་ཅན་ཐམས་ཅད་དེ་ནི་སངས་རྒྱས་ཤེས་སི་ང་དང་སྐབས་བརྗོད་དེ་ནོ། སོང་པ་སང་དེ་བོ་སྐྱོད་པ་སང་ང་དང་ཚང་མའང་དེ་ནི་སྐྱབས་གནས་ལ་གྱུར་ཅེས་སི་སྐབས་བརྗོད་དེ་ནོ། འོ་ད་དེ་བོ་ག་ཟུག་གི་འགྱུར་ར་ནོ་ཞུ་ན་ག་དོ། དེ་ནི་དེ་བོ་དེ་ནི་བདེན་པ་བཞི་ཡ་བརྟེན་ཏེ་ལས། ཀ་བོ་དེ་ནི་ང་ལ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཀ་ར་བརྟེན་ཏེ། དེ་ནི་འཁོར་བའི་ཉེས་དམིགས་པོ་རྒྱལ་ལ་བཅོས་ཏེ་ང་དང་ཤེས་ཤེས། དེ་ནི་འཁོར་བའི་སྡུག་བསྔལ་བས་དེ་ནི་རྩ་བ་པོ་རྒྱལ་ལ་བཅོས་ཏེ་ཤེས་ཤེས། སྡུག་བསྔལ་ཟེར་ན་ནི་མཉམ་པོ་སྡུག་བསྔལ་བདེན་པ་པོ་ང་དང་བརྒྱུད་དེ་དེ་ནི་ཀུན་འབྱུང་བདེན་པ་རྒྱལ་ལ་བཅོས་ཏེ་ཤེས་ཤེས། ཀུན་འབྱུང་བདེན་པ་པོ་ང་དང་ཅི་ནོ་ཞུ་ན་སྡུག་བསྔལ་ལས་རྩ་བ་ཙོགས་པོ་ཡིན་ནོ། ལས་དང་ཉོན་མོངས་པ་གཉིས་པོ། འོ་ད་དེ་བོ་རྒྱལ་ལ་བཅོས་ཏེ་མཁྱེན་ཅེས། དེ་ནི་དེ་བོ་དེ་ནི་གལ་ཏེ་ད་སྡུག་བསྔལ་ལས་མེད་མཁན་བཅོ་ན་སྡུག་བསྔལ་ལས་རྒྱུ་མེད་མཁན་བཅོ་དགོས། སྡུག་བསྔལ་ལས་རྒྱུ་མེད་མཁན་ཆ་ཅེས་ཡོད་ཀྱག་ཟེར་ཏེ་ང་དང་སྤེ་ར་དྲིས་ན་མཉམ་པོ་སྡུག་བསྔལ་ལས་རྒྱུ་མེད་མཁན་ཆ་ཅེས་ཡོད་ཀྱག་འོ་ད་དེ་བོ་སོང་པ་སང་དེ་ནི་དེ་བོ་དེ་ནི་འགོག་བདེན་དང་ལམ་བདེན་གཉིས་ང་དང་ལྟ་ན་མཛད་དེ་ནོ། དེ་བོ། འོ་ད་དེ་བོ་དེ་ནི་ཅི་ལྟ་ན་ནོ་ཞུ་ན་ག་དོ་ང་དང་མགོ་བོ་དགོས་པའི་ཀ་དེ་ནི་ཟླ་བ་ཞིག་ཡོད་ཀྱག་འོ་ད་དེ་བོ་དེ་ནི་ཟླ་བ་བོ་དེ་ནི་འགོག་བདེན་ནི་ང་དང་ཚོད་ཙོགས་པོ་ཡིན་ནོ། དེ་འགོག་བདེན་པོ་ཐོབ་ཅེས་ལ་དེ་ནི་ཅི་དགོས་ས་ནོ་ཞུ་ན་དེ་ནི་བརྩམ་པར་བྱ་ཞིང་དབྱུང་བར་བྱ་ཞུས་ཏེ་ང་དང་ཚིགས་བཅད་གཉིས་ཤིག་ཡོད་དེ་ནོ། འོ་ད་དེ་ཚིགས་བཅད་གཉིས་པས་དེ་ནི་ལམ་བདེན་པོ་ང་དང་ལྟ་ན་མཛད་དེ་ནོ། སོང་པ་སང་། འོ་ད་དེ་ཟུག་གི་དེ་ནི་དེ་ཁག་གཉིས་པས་དེ་ནི་འགོག་བདེན་དང་ལམ་བདེན་གཉིས་ལ་ལྟ་ན་ནོ། སོང་པ་སང་འགོག་བདེན་དང་ལམ་བདེན་གཉིས་ཀ་དེ་ནི་སངས་རྒྱས་བཅོམ་ལྡན་འདས་སི་ང་དང་ཕྱག་མཛུབ་གི་ཟུག་ང་དང་གལ་ཏེ་ཁྱོད་རང་ངོ་ནི་འཁོར་བའི་འཁོར་ལོ་ཆར་སྔ་པ་པོ་ཞུ་ནའང་འདྲ། དོན་དག་འཁོར་བའི་ཉེས་དམིགས་པོ་ང་དང་འཁོར་བའི་སྡུག་བསྔལ་པོ་ང་དང་རྒྱལ་ལ་ཡོད་ཅོག་ཟེར་ཧ་གོ་སྟེ་དེ་ནི་དེ་སྡུག་བསྔལ་པོ་ནི་ང་དང་ཐར་ཅེས་སི་ང་དང་བསམ་པ་ཡོད་ན་ག་དོ། དེ་ནི་ལམ་པོ་ཉམས་སུ་ལེན་ཏེ། དེ་ནི་འགོག་བདེན་པོ་ཐོབ་ཅེས་སི་ཁྱོད་ཀྱི་བརྩོན་འགྲུས་ཆེ་བ་ས་ནོ། འོ་ད་སངས་རྒྱས་བཅོམ་ལྡན་འདས་ང་དང་ཕྱག་མཛུབ་བཙུགས་ཏེ་ཡི་ཟུག་གི་ཕྱག་མཛུབ་བཙུགས་ཏེ་ང་དང་ལྟ་ན་མཛད་དེ་ཡོད་དེ་ནོ། སོང་པ་སང་འོ་ད་དེ་བས་དེ་ནི་བདེན་པ་བཞི་ལྟ་ན་མཛད་དེ་ནོ་ཧ་ལ། བདེན་པ་བཞི་པོ། ད་བདེན་པ་བཞི་པོ་ང་དང་གསལ་པོ་བཅོས་ཏེ་ང་དང་མཁྱེན་ཅེས་སི་ཕི་ཡ། དེ་ནི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཡང་གསལ་པོ་བཅོས་ཏེ་མཁྱེན་ཅེས་སི་ཕི་ཡ། དེ་ནི་རྟེན་འབྲེལ་ཡན་ལག་12་ཞུ་མཁན་པོ་མ་ཁག་ཅན་འགྱུར་ར་ལོ། དེ་ནི་རྒྱུ་ཡི་རྟེན་འབྲེལ་དྲུག་འབྲས་བུའི་རྟེན་འབྲེལ་དྲུག་མོལ་ཏེ། རྒྱུ་ཡི་རྟེན་འབྲེལ་དྲུག་པོ་དེ་ནི་ང་དང་ཀུན་འབྱུང་བདེན་པའི་ཁུངས་ལ་ཆ་ནོ། དེ་ནི་འབྲས་བུའི་རྟེན་འབྲེལ་དྲུག་པོ་དེ་ནི་སྡུག་བསྔལ་བདེན་པའི་ཁུངས་ལ་ཆ་ནོ། འོ་ད་དེ་བོ་རྒྱལ་ལ་བཅོས་ཏེ་མཁྱེན་ཅེས། སོང་པ་སང་དེ་བོ་དེ་ནི་ང་དང་ཡང་ལུགས་འབྱུང་ལུགས་ལྡོག་ཟེར་ཏེ་གཉིས་ཡོད་དེ་ནོ། སོང་པ་སང་ལུགས་འབྱུང་གི་རྟེན་འབྲེལ་ཡན་ལག་12་པོ་དག་ས་ང་དང་ཡི་གེ་རི་མོ་ནང་འབྲེལ་ཏེ་བསྟན་ཏེ་ཡོད་དེ་ནོ། དེ་ནི་ལུགས་ལྡོག་གི་ང་དང་རྟེན་འབྲེལ་ཡན་ལག་12་པོ་འགོག་བདེན་དང་ལམ་བདེན་གཉིས་ཀྱི་ང་དང་སངས་རྒྱས་ཀྱི་ཕྱག་མཛུབ་བཙུགས་པ་མཛད་མཁན་ནི་འགོག་བདེན་དང་ལམ་བདེན་གཉིས་ཀ་ནང་འབྲེལ་ཏེ་ད་ཤུགས་ལ་ང་དང་ལྟ་ན་མཛད་དེ་ཡོད་དེ་ནོ། འོ་ད་དེ་བོ་དེ་ནི་སྲིད་པ་འཁོར་ལོ་བས་དེ་ནི་ང་དང་ད་མདོར་བསྡུས་ཤིག་བརྗོད་ན་ང་དང་ད་རྩ་བའི་ད་གཟུགས་ཤིག་ཡིན་ནོ། སོང་པ་སང་ད་ཡིད་པ་དེ་ནི་ཟ་ཞིག་ང་དང་ད་གསལ་པོ་བཅོས་ཏེ་བྱས་ན། དེ་ནི་རྟེན་འབྲེལ་ཡན་ལག་12་པོ་ང་དང་ད་མདོར་བསྡུས་བཏང་ན་བདེན་པ་བཞི་པོ་ཡིན་ནོ། དེ་ནི་དེ་བདེན་པ་བཞི་པོ་ང་དང་ཅི་ཕན་ཡོང་སྟེ་ནོ་ཟེར་ན། ད་རྒྱལ་བ་རིན་པོ་ཆེ་མོལ་མཁན་ཚོ་ལ། གཞི་ཡི་གནས་ཚུལ་བདེན་གཉིས་སྟོན་ཤེས་པས། བདེན་བཞིའི་འཁོར་བ་འཇུག་ལྡོག་ཇི་བཞིན་ཉིད། ཚད་མར་དྲངས་པས་སྐྱབས་གསུམ་དད་པ་ལྡན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས། མོལ་ད་ཡིད་དུ་མ་ཁག་ན་ནི་ཀྱང་། སོང་པ་སང་གཞི་ཡི་གནས་ཚུལ་བདེན་པ་གཉིས་སི་དོན་དག་པོ་ཤེས་མཁན་པོ་བྱས་ཏེ་བདེན་པ་བཞི་ཡར་བརྟེན་ཏེ་གང་དག་འཁོར་བ་འཇུག་ལྡོག་གི་རིམ་པ་བོ་རྒྱལ་ལ་བཅོས་ཏེ་མཁྱེན་ན་ཀྱང་། སོང་པ་སང་འཁོར་བ་འཇུག་ལྡོག་གི་རིམ་པ་ང་དང་བདེན་པ་བཞི་བོ་རྒྱལ་ལ་བཅོས་ཏེ་མཁྱེན་ན་ག་ད་དེ་ནི་སྐྱབས་གསུམ་གྱི་དད་པ་བོ་པ་བརྟན་པོ་བཅོས་ཏེ་མཁྱེན་ཀྱང་། སོང་པ་སང་ད་ཐོག་མར་ང་དང་ལྟ་ན་ཟ་དུ་ང་དང་སྐྱབས་གསུམ་པོ་ཡིན་བ། འོ་ད་སྐྱབས་གསུམ་པོ་ཅི་ལྟ་ན་ནོ་ཞུ་ན། ང་དང་ འགོག་བདེན་པའི་དེ་ནི་ང་དང་ཆོས་དཀོན་མཆོག་ལྟ་ན་ཟ་ད་ནོག། དེ་ནི་འགོག་བདེན་པོ་ང་དང་ཐོབ་ཅེས་སི་དེ་ཡོག་པ་ང་དང་བརྩམ་པར་བྱ་ཞིང་དབྱུང་བར་བྱ་ཟེར་ཏེ་དེ་ཡ་ཙ་དེ་དེ་རུང་ད་ཡི་བང་ཟ་ཞིག་ཞུས་བཏང་ན། བརྩམ་པར་བྱ་ཞིང་དབྱུང་བར་བྱ་ཞུ་གར་མ་ང་དང་ལ་དྭགས་སི་དགོན་པ་གུན་ནི་ན་མང་ཆེ་པོ་ང་དང་ཡོག་པའི་ག་འདི་ཡ་ཙ་དེ་དེ་རུང་སོང་པ་སང་དེ་ཡོག་ག་འདི་ཅེས་པོ་ཟ་ཞིག་ང་དང་མ་འགྲིག་ག་ཡིན་ཀྱག་ལེ། སོང་པ་སང་དེ་བོ་དེ་ནི་ཀ་བོ་དགོས་ས་ཀྱག་ཟེར་ན་འགོག་བདེན་ཡོག་པའི་ག་ཅ་བོར་དགོས་ས་ཀྱག་ད། དེ་ནི་ལྟག་ག་དེ་ནི་འགོག་བདེན་འདི་དགོས་ས་ནོག། དེ་ཡོག་པ་དེ་ནི་ང་དང་ལམ་བདེན་འདི་དགོས་ས་ནོག་མོལ་པ་སང་ཡོག་པོ་འགོག་བདེན་ཡོག་པ་མ་དགོས་ཨ། དེ་ནི་སྲིད་པ་འཁོར་ལོ་ཁོ་རང་ཡོག་པ་དགོས་སོང་པ་སང་དེ་ནི་ཡོག་པ་ང་དང་འདི་སྟེང་ཀྱག་དེ་བོ་མ་འགྲིག་ཡིན་ཀྱག། འགོག་བདེན་ནང་ལམ་བདེན་ཡིན་ཀྱག་མཉམ་པོ་ཡོང་དགོས་ས་ཀྱག་ལེ། སོང་པ་སང་འོ་ད་དེ་བོ་དེ་ནི་འོ་དེ་གཉིས་ཀས་དེ་ནི་ཆོས་དཀོན་མཆོག་ལྟ་ན་ཟ་ད་ནོག་ཧ་ལེ། དེ་ནི་སངས་རྒྱས་བཅོམ་ལྡན་འདས་པོ་ང་དང་སངས་རྒྱས་དཀོན་མཆོག་ཡིན་ནོག་ད་ལེ། སངས་རྒྱས་དཀོན་མཆོག་ཡིན་ནོག། འོ་ད་དེ་ན་ཚོ་ལ་ང་དང་དགེ་འདུན་དཀོན་མཆོག་ཡིན་ནོག། ད་ཡི་འགོག་བདེན་ནང་ལམ་བདེན་གཉིས་ཀ་ཉམས་སུ་བླངས་ཏེ། དེ་ནས་མངོན་པར་རྫོགས་པ་སངས་རྒྱས་ས་ན་མཉམ་པོ་སངས་རྒྱས་དཀོན་མཆོག། དེ་ནས་ཉམས་སུ་ལེན་མཁན་པོ་དེ་ནས་ང་དང་དགེ་འདུན་དཀོན་མཆོག། འོ་ད་འཕགས་ལམ་ཐོབ་པ་ཡན་ཆད་ནས་ང་དང་དགེ་འདུན་དཀོན་མཆོག་ཁུངས་ལ་ཆ་ནོག། སོང་པ་སང་སངས་རྒྱས་པའི་དེ་ནས་ང་དང་དགེ་འདུན་དཀོན་མཆོག་དང་སངས་རྒྱས་དཀོན་མཆོག་གཉིས་སེ་མཉམ་པོ་ལྟ་ན་ཟ་ད་ནོག། འོ་ད་དེ་ཙོགས་སེ་ང་དང་ད་ཅི་ཞུ་ནོག། ད་འགོག་བདེན་ནང་ལམ་བདེན་གཉིས་སེ་ང་དང་གསལ་པོ་ཅོས་སེ་མཁྱེན་ན་ལ་ང་ལ་ད་ཅི་དགོས་ས་ནོག་ཟེར་ན་སྡུག་བསྔལ་ལི་རང་བཞིན་པོ་ང་དང་མཁྱེན་དགོས་ཤེས་པོ་མ་ཁག་ཅན་ཡིན་ཀྱག། སོང་པ་སང་ད་སྡུག་བསྔལ་ལི་རང་བཞིན་པོ་མཁྱེན་ཅེས་སི་ཕི་ཡ་དེ་ནི་དག་ས་ང་དང་ད་འཁོར་བའི་འཁོར་ལོ་ཆ་ལྔ་པ་པོ་ལྟ་ན་ཟ་དེ་ནོག་ད། ད་འཁོར་བའི་འཁོར་ལོ་ཆ་ལྔ་པ་བས་ན་ང་དང་བདེ་འགྲོ་དང་ངན་འགྲོ་ཟེར་ཏེ་གཉིས་ཡོད་དེ་ནོག། དེ་ནི་ངན་འགྲོ་བས་ན་དེ་ནི་དག་ས་ང་དང་དམྱལ་བ་ཡི་དྭགས་དུད་འགྲོ་གསུམ་པོ། དམྱལ་བ་བ་ང་དང་མང་ཆེ་པོ་དེ་ནི་ཀ་བོ་ཡོང་ནོག་ཞུ་ན། རྩ་བའི་ང་དང་དམྱལ་བ་ཁག་མང་པོ་ཡོད་ད་ཡོད་ཀྱག་པ། ཚ་དམྱལ་གྲང་དམྱལ་གཉིས་ཀ་གཙོ་བོ་པོ་ནོག་ད། དེ་ནང་མན་པ་དེ་ནི་ཉི་ཚེ་བའི་དམྱལ་བ་ཟེར་མཁན་ཡོད་ད་ཡོད་ཀྱག་པ། ཡིན་ནའང་ཚ་དམྱལ་གྲང་དམྱལ་གཉིས་ཀ་གཙོ་བོ་པོ་ནོག་ད། སོང་པ་སང་འོ་ད་དེ་བོ་ཚ་དམྱལ་གྲང་དམྱལ་གཉིས་ཀྱི་ང་དང་སྡུག་བསྔལ་པོ་ང་དང་གསལ་པོ་མཛད་དེ་མཁྱེན་ཅེས། ད་དེ་ཀུན་ལ་དེ་ནི་ཚ་བའི་སྡུག་བསྔལ་དང་གྲང་བའི་སྡུག་བསྔལ་ཟེར་མོ་ང་དང་སུ་གཅིག་གིས་ཞུ་དགོས་ཤེས་མེད་ཀྱག། དེ་ནི་སྡུག་བསྔལ་ལས་ང་དང་པ་ད་ཤ་ནང་རུས་པ་གཉིས་ཀ་ང་དང་ཚ་བ་ནང་གྲང་མ་ང་དང་ཞེན་ཆ་གང་ཙོགས་སོ། འོ་ད་དེ་ཟུག་གི་དེ་ནི་སྡུག་བསྔལ་ཡོད་དེ་ནོག། འོ་ད་དེ་བོ་དེ་ནི་དམྱལ་བ་དེ་ནི་ང་དང་ཚ་གྲང་གི་སྡུག་བསྔལ། དེ་ནི་ང་དང་དུད་འགྲོ་ཀུན་ལ་ཅི་ཡོད་ཀྱག་ཞུ་ན། དུད་འགྲོ་ཀུན་ལ་ང་དང་བཀོལ་སྤྱོད་ཀྱི་སྡུག་བསྔལ། ད་ང་དང་ཁ་ཐོར་ཙོགས་ཤིག་ཡིན་ན་བཀོལ་སྤྱོད་ཀྱི་སྡུག་བསྔལ་ཡིན་ནོག། དེ་ནི་ང་དང་བྱིངས་ལ་གནས་པ་ཙོགས་ཤིག་དེ་ཟུག་ཡིན་ན་ང་དང་གཅིག་ལ་གཅིག་ཟ་བའི་སྡུག་བསྔལ། འོ་ད་དེ་ན་ཚོ་ལ་ཁ་ཐོར་ཀུན་ནའང་དེ་གཅིག་ལ་གཅིག་ཟ་བའི་སྡུག་བསྔལ། དུད་འགྲོ་ང་དང་གཅིག་ན་གཅིག་ཟ་བའི་སྡུག་བསྔལ་འདུག་ག། འོ་ད་དེ་ན་ཚོ་ལ་དེ་ནི་ལན་ཅིག་གཏི་མུག་པའི་སྡུག་བསྔལ། ང་དང་བ་ལང་ནང་ང་དང་བུང་མཐོང་ན་མཉམ་པོ་ཐོ་མེ་འདུག་སྟངས་ང་ཙོགས་ཤིག་འདུག་ག། འོ་ད་དེ་བའང་དེ་ནི་སྡུག་བསྔལ་གྱི་རང་བཞིན་ཅིག་ཡིན་ནོག་ད། སོང་པ་སང་དུད་འགྲོ་བ་ང་དང་དེ་ཟུག་གི་སྡུག་བསྔལ་ཡོད་ཀྱག། འོ་ད་དེ་ན་ཚོ་ལ་དེ་ནི་ང་དང་ཅི་ལོ་ཡི་དྭགས་ཀ་དེ་ནི་བཀྲེས་སྐོམ་གྱི་སྡུག་བསྔལ། འོ་ད་གྲོད་པ་ལྟོགས་ཏེ་དོན་དག་ང་དང་ཆུ་ཐིགས་པ་ཞིག་མ་ཐོབ་པ། དེ་ནི་ཁར་ཇི་ང་དང་དེ་ནི་ཁམ་བུ་གང་མ་ཐོབ་པ། དེ་ནི་པ་ཧ་ལས་ཤེས་སུ་སྡུག་བསྔལ་ཆེན་མོ་ཡོད་དེ་ནོག། སོང་པ་སང་འོ་ད་ཡི་དྭགས་ཀ་དེ་ནི་བཀྲེས་སྐོམ་གྱི་སྡུག་བསྔལ་ཟེར་ཏེ། ད་ངན་སོང་གསུམ་གྱི་ད་སྡུག་བསྔལ་པོ་ང་དང་འོ་ད་འདུག་ཤིག་ང་དང་རྒྱལ་ལ་ཆོས་སེ་མཁྱེན་ཏེ། དེ་ག་ནི་ཀུ་ལེ་ཀུ་ལེ་ང་དང་གོམ་པ་གཉིས་པ་ཙོགས་པོ་ད་སྡུག་བསྔལ་དེ་བོ་ནི་ཐར་ཅེས་སི་ང་དང་བདེ་སྐྱིད་ཅིག་ཐོབ་དགོས་སོ་ཟེར་ན། དེ་ནི་ང་དང་ལྷ་དང་མིའི་ལུས་རྟེན་པོ་ད་མངོན་མཐོ་ཞུ་ནོག། ལྷ་དང་མིའི་ལུས་རྟེན་པོ་ཁག་ཅན་ཟེར་ནོག། སོང་པ་སང་ལྷ་དང་མིའི་ལུས་རྟེན་གཉིས་ཀ་ཐོབ་སྟེ། དེ་ནི་མི་ཡང་ང་དང་རྩ་བའི་གཟུགས་ཀྱི་ལྟ་ས་ཁྱེར་ན་དེ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ། ད་རྩ་བའི་སྡུག་བསྔལ་བརྒྱད་དང་སྡུག་བསྔལ་དྲུག་ནང་ང་དང་སྡུག་བསྔལ་གསུམ་ཙོགས་མང་པོ་ཡོད་ད་ཡོད་དེ་ནོག་པ། ད་སྐྱེ་རྒ་ན་འཆིའི་སྡུག་བསྔལ་པོ་གཅིག་ཡིན་ནོག། འོ་ད་དེ་ན་ཚོ་ལ་དེ་ནི་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་པོ་ད་དེ་གསུམ་པོ་ང་དང་རྩ་བའི་མི་གཅིག་པའི་ད་མ་ནོག་པ། ཡིན་ན་ཡོངས་གྲགས་ཀྱི་སྡུག་བསྔལ་གཅིག་ཡིན་ནོག་པ། འོ་ད་དེ་ཀུན་དེ་ནི་ང་དང་མིའི་རྟེན་ལ་སྡུག་བསྔལ་དེ་ཚང་མ་ལ་དེ་ལན་དེ་ཡོད་དེ་ནོག། གཙོ་བོ་དེ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ། སྐྱེ་བའི་སྡུག་བསྔལ། དེ་ནི་རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འོ་ད་དེ་ན་ཚོ་ལ་དེ་ནི་འཆི་བའི་སྡུག་བསྔལ་ཟེར་ཏེ། འོ་ད་དེ་སྐྱེ་འཆིའི་སྡུག་བསྔལ་པོ་དེ་ནི་ང་དང་མི་ཀུན་ལ་དེ་ནི་མགྱོགས་པ་མགྱོགས་པ་མགྱོགས་པ་རྣམ་གྲངས་མང་པོ་ཡི་ཁ་ང་དང་ཡོང་ཅེས་ཡིན་ནོག། དེ་ནི་ལྷ་ཀུན་ལ་དེ་ནི་དེ་བོ་ཟ་ཞིག་ཉུང་བ་ཙོགས་ཤིག་ཡིན་ནོག། ཡིན་ནའང་དེ་ནི་ལྷ་ཀུན་ཅི་ཡོད་ཀྱག་ཟེར་ན། ལྷ་ཀུན་ལ་དེ་ནི་འཆི་འཕོ་ལྟུང་བའི་སྡུག་བསྔལ། ད་ལྷ་ཁ་ཅིག་དེ་ནི་ལོ་འབུམ་ཕྲག་མང་པོ་ང་དང་ཚེ་རིང་མོ་ལུས་ས་ནོག། སོང་པ་སང་དེའི་སྡུག་བསྔལ་ང་དང་བདེ་སྐྱིད་པོ་དེ་སྐབས་ལ་དེ་ནི་བདེ་སྐྱིད་མང་པོ་ཞིག་ཡོད་ཀྱག། ཡིན་ནའང་དེ་བདེ་སྐྱིད་མང་པོ་བོ་ང་དང་ད་ལྟན་ཅིག་ཅན་ཅིག་ཡིན་ནོག་ཟེར་ན་རྩ་བ་ཉིད་ནས་མ་ནོག། སོང་པ་སང་ལོ་འབུམ་ཕྲག་གཅིག་གི་དེ་ནི་ཡང་ཡོག་ག་ང་དང་བུད་དེ་ཡོང་ཅེས་ཡིན་ནོག། འོ་ད་དེ་བའང་དེ་ནི་དེ་བདེ་སྐྱིད་རྐྱང་རྐྱང་ང་དང་ལོངས་སྤྱོད་དེ་ནང་དེ་ནི་ཤི་ཁྱི་མ་པ་ཞག་མ་བདུན་ཅིག་ཁོང་སྡུག་བསྔལ་ད་ལྷ་གྲལ་ནས་བུད་མཁན་ཙོགས་ཤིག། གྲལ་ནས་བུད་མཁན་ཙོགས་ཤིག་ཁོང་དེ་ང་དང་འདོད་ལྷ་ཙོགས་ཤིག་ཡིན་ན་ལུས་ལ་ང་དང་དྲི་མ་ཁ་ཅེས་ཙོགས་ཙོགས། ད་དེ་ཟུག་གི་དེ་ནི་མདུན་ལ་མི་ཡོང་ཅེས་ཙོགས་ཙོགས། ད་མི་གྲལ་ནས་བུད་ཅེས་ཙོགས་ཙོགས། འོ་ད་དེ་སྡུག་བསྔལ་པོ་དེ་ནི་སྡུག་བསྔལ་དེ་ཞག་མ་བདུན་ནི་སྡུག་བསྔལ་པོ་ང་དང་མི་ན་ང་དང་མི་ལོ་ཅོ་ན་ང་དང་འབུམ་ཕྲག་མང་པོའི་ང་དང་སྡུག་བསྔལ་ཙོགས་ཤིག། མི་ལོ་འབུམ་ཕྲག་མང་པོའི་སྡུག་བསྔལ། འོ་ད་དེ་སྡུག་བསྔལ་བའང་དེ་ནི་མ་ན་ང་དང་ཚད་ནས་བརྒལ་མཁན་ནི་ད་སྡུག་བསྔལ་ཞིག། ད་ཡུལ་ང་དང་ཞིབ་གསལ་ང་དང་དག་ས་ཞུ་ཅེས་དུས་ཚོད་མེད་དེ་ནོག། སོང་པ་སང་འོ་ད་དེ་ཟུག་གི་དེ་ནི་སྡུག་བསྔལ་ཡོད་དེ་ནོག། སོང་པ་སང་དོན་དག་ཡི་ཁག་ལྔ་པའི་ནང་དེ་ནི་ང་དང་ད་རང་རང་སོ་སོའི་འགྲོ་བ་རིགས་དྲུག་ཅུ་ནང་འདྲ་རིགས་ལྔ་ཅུ་ནང་འདྲ། འོ་ད་དེ་བོ་དེ་ནི་རང་རང་སོ་སོའི་སྡུག་བསྔལ་ཅིག་ཡོད་དེ་ནོག། དེ་སྡུག་བསྔལ་པོ་ནི་གལ་ཏེ་ང་དང་དེ་ནི་ ཐར་དགོས་ས་ན་དེ་སྡུག་བསྔལ་བོ་ང་དང་ད་རྒྱུ་བོ་ང་དང་མེད་མཁན་ཆོ་རོགས་ཞེས་པ་ཁག་ཅན་གྱུར་ར་ནོག། སོང་པ་སང་དེའི་སྡུག་བསྔལ་ལི་རྒྱུ་བོ་ཅི་ནོག་ཞུས་ན་དེ་ནི་ང་དང་ད་སྡུག་བསྔལ་བདེན་པའི་རྒྱུ་བོ་དེ་ནི་ཀུན་འབྱུང་བདེན་པ་ཞུ་ནོག། སོང་པ་སང་ད་ནི་དབུས་སི་ང་དང་ད་ཁག་གཉིས་ཙོགས་ཤིག་འདུག་བ་ལ། ཁག་གཉིས་པའི་ནང་དེ་ནི་ཕྱོགས་གཅིག་པ་ནི་དཀར་པོ་ནང་ནག་པོ་ཆོས་ཟེར་དེ་ནི་ང་དང་ནག་པོ་པའི་ནང་དེ་ནི་ཐུར་ལ་བབས་མཁན་ཚོ་མི་ང་དང་ད་མིའི་ནང་སུའི་ནང་ད་དོན་དག་ཐུར་ལ་བབས་མཁན་ཚོ་དེ་ནི་དཀར་པོ་པའི་ནང་དེ་ནི་ང་དང་གྱེན་ལ་ཆ་མཁན་ཚོ་ཟེར་ང་དང་རི་མོ་ལྟ་ན་དེ་བས་ཅི་ཞུ་ནོག་ཟེར་ན་ལས་དཀར་ནག་གཉིས་ཀ་ལྟ་འདི་ནོག་ད་ལེ། སྡུག་བསྔལ་ལི་རྒྱུ་བོ་ཅི་ནོག་ཟེར་ན་ཀུན་འབྱུང་བདེན་པ་ཡིན་ནོག། ཀུན་འབྱུང་བདེན་པ་ཙམ་ཞིག་ཡོད་ཀྱག་ཟེར་ན་ལས་དང་ཉོན་མོངས་པ་གཉིས་ཡོད་ཀྱག། འོ་ད་དེ་ལས་དང་ཉོན་མོངས་པ་གཉིས་ཀྱི་ནང་ནས་ཡང་དེ་ནི་རྩ་བ་བོ་ཅི་ནོག་ཟེར་ན་ཉོན་མོངས་པ་ཡིན་ནོག། འོ་ད་དེ་བོ་སོང་པ་སང་ད་ནི་དག་ས་དཀར་ནག་གཉིས་ཀའི་དེ་ལས་དཀར་ནག་གཉིས་ཀ་ལ་བརྟེན་ཏེ་ང་དང་ཡིན་ན་སྐྱེ་ཡ་ནོག་ཞུས་ཟེར་ནོག་ད། སོང་པ་སང་གལ་ཏེ་ང་དང་ཅི་ཟེར་ནོག་ད། འཁོར་བའི་ནང་ང་དང་ཡིད་དུ་ཁག་གཉིས་བཅོས་ཏེ་བདེ་འགྲོ་བ་སྐྱེ་ཅེས་ཟེར་ན་དེ་ནི་ལས་དཀར་པོ་ང་དང་དགེ་བ་བསགས་དགོས་ས་ནོག། འོ་ད་དེ་ནི་ངན་འགྲོ་བ་སྐྱེ་ཅེས་ཟེར་ན་དེ་ནི་ལས་ནག་པོ་བསགས་ན་ང་དང་ངན་འགྲོ་བ་སྐྱེ་ནོག་མོལ་ཐུབ་པ། ད་དེ་བ་དེ་ནི་ལས་དཀར་ནག་གཉིས་ཀ་མཚོན་བྱེད་ལ་དེ་ནི་དཀར་ནག་གཉིས་འདི་ཡ་མཛད་དེ་ནོག། འོ་ད་དེ་གཉིས་ཀའང་དེ་ནི་ཅི་བྱས་ཏེ་ཡོང་བ་ནོག་ཟེར་ན་ད་རྩ་བ་བོ་དེ་ནི་ཉོན་མོངས་པས་བྱས་ཏེ་ནོག། ཉོན་མོངས་པ་བ་ང་དང་ག་ཟུག་གི་དེ་ནི་ཅི་ཞུ་ནོག་ད་ཁག་པན་ཞུ་ན་ག་དོ། འོ་ད་ཉོན་མོངས་པ་བ་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་ཟེར་ཏེ་ང་དང་གསུམ་པས་མཛད་ད་ནོག། སོང་པ་སང་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་ནི་ད་འཁོར་བའི་སྡུག་བསྔལ་ལི་རྩ་བ་ཙོགས་པོ་ནོག་ད། སོང་པ་སང་དེ་བོ་མཚོན་བྱེད་ལ་དེ་ནི་ད་འདོད་ཆགས་མཚོན་བྱེད་ལ་ང་དང་ཕུག་རོན། དེ་ནི་ཞེ་སྡང་མཚོན་བྱེད་ལ་ང་དང་སྦྲུལ། འོ་ད་དེ་ནི་གཏི་མུག་མཚོན་བྱེད་ལ་ང་དང་གཏི་མུག་ད་ཕག་པ། འོ་ད་དེ་བོ་ནོག། སོང་པ་སང་དེ་ནི་ཆགས་སྡང་གཉིས་པོའང་དེ་ནི་རྩ་བ་དེ་ནི་ང་དང་ཕག་གི་ཁ་ནས་བིང་མཁན་ཙོགས་ཤིག་འདྲི་ཡ་མཛད་དགོས་ས་ཀྱག། ཅི་ཟེར་ན་ཆགས་སྡང་གཉིས་ཀྱི་རྩ་བ་བོ་ཅི་ནོག་ཟེར་ན་གཏི་མུག་ཟེར་མཁན་པོ། གཏི་མུག་ཟེར་ན་མི་ཤེས་པ། མི་ཤེས་པ་ཟེར་མཁན་པོ་ཅི་ཡ་ཟེར་ནོག་ཟེར་ན་རང་ནང་རང་ཡང་གནས་ཚུལ་མི་ཤེས་མཁན་པོ། དཔེར་ན་ང་དང་རང་དག་ས་ང་དང་མི་ཡིན་ན་མིའི་མི་ལུས་རིན་ཆེན་རྒྱལ་ལ་ཆུ་ཟེར་མི་ཤེས་པ་མི་ཤེས་ཤེས་པོ། མི་ལུས་པོ་རིན་པོ་ཆེ་ཡིན་ནོག་ཟེར་མཁན་ང་དང་མི་ཤེས་ཤེས་པོ། ཡིན་མི་ལུས་པའི་ཀ་དེ་ནི་བདེ་སྐྱིད་ཕུན་སུམ་ཚོགས་པ་ཞིག་སྒྲུབ་ཅེས་ཡོད་ཀྱག་ཟེར་དོན་མི་ཤེས་མཁན་པོ། འོ་ད་དེ་མ་ཚད་དེ་ནི་རང་གི་གནས་ལུགས་དང་དངོས་པོའི་གནས་ལུགས་མི་ཤེས་ཤེས་པོ། དཔེར་ན་རང་ཡིན་ན་རང་ང་དང་ཤི་ཅེས་ཟེར་ནོག། ཤི་ཅེས་མི་ཤེས་མཁན་པའི་བྱས་ཏེ་དེ་ནི་ང་དང་ལས་ངན་པ་ཚང་མ་བསགས་ནོག། ཤི་ཅེས་རྒྱུད་ལ་སྐྱེས་ན་དེ་ནི་ང་དང་ཆོས་བསྟན་ནོག། ཆོས་བསྟན་ན་ང་དང་བསམ་པ་དགེ་བ་ང་དང་ཟུག་བྱུང་ནོག། འོ་ད་དེ་ནང་ནས་ཡང་དེ་ནི་ཞིབ་ཚགས་ཤིག་ཞིབ་ཚགས་ལ་བྱོན་ན་ག་དོ་རང་མི་རྟག་པ་ཡིན་ནོག། སྡུག་བསྔལ་བ་ཡིན་ནོག། བདག་མེད་པ་ཡིན་ནོག་ཞུ་མཁན་པོ། ད་དོན་དག་སེམས་མི་གནས་ལུགས་ལུས་དང་སེམས་མི་གནས་ལུགས་སྐྱེ་ལ་ཆོས་དེ་མ་ཤེས་ཤེས་པོ་དེ་ནི་སྡུག་བསྔལ་ལི་རྩ་བ་ཙོགས་པོ་ནོག་ད། འོ་ད་སེམས་ཟེར་མཁན་པོ་བདག་མེད་པ། འོ་ད་བདེན་པར་མ་གྲུབ་མཁན་རང་ངོས་ནས་མ་གྲུབ་མཁན། འོ་ད་དེ་ནི་ང་དང་ཅི་ནོག་ད། ད་ཚིག་པོ་ཟ་ཞིག་ང་དང་མཐོན་པོ་ཆགས་འགྲོ། དེ་ནས་རང་ངོས་ནས་མ་གྲུབ་པ་ཅི་ནོག་ཁོ་རང་ཁོ་རང་ཆོས་ན་གྲུབ་དེ་མེད་ཀྱག། དང་དོན་དག་རང་ཡང་སེམས་མེད་དེ་ནི་བཏགས་པ་ཙམ་ཞིག་ཡིན་ནོག་ཟེར་མཁན་ང་དང་ད་རྟོག་པས་བཏགས་ཙམ་ཞུ་མཁན། འོ་ད་དེ་འོན་དེ་ནི་མི་ཤེས་ཤེས་པོ་དེ་ནི་ང་དང་ད་ཡི་ཟུག་ང་དང་གནས་ལུགས་ཡི་ཟུག་སོགས་སོ་ནོག། དོན་དག་ད་རང་ངོ་མི་ཤེས་ཤེས་པོ་ནོག། ད་རང་གི་རང་ངོ་མི་ཤེས་ཤེས་པོ། རང་ངོ་ཤེས་ན་ང་དང་སངས་རྒྱས་ཞུ་ནོག་ལེ། རང་ངོ་ཤེས་ན་རང་གི་ལུས་ནང་སེམས་མི་གནས་སྟངས་པོ་ཤེས་ནོག། སེམས་མི་གནས་སྟངས་པོ་མཁྱེན་ན་ག་དོ་སེམས་པོ་ང་དང་ད་དྲི་མ་ནང་བྲལ་མཁན་ཡིན་མཁན། དེ་ནས་སེམས་པོ་ང་དང་ཡར་རྒྱས་བཏང་ན་ག་དོ་པ་གོང་འཕེལ་ལ་ཆ་ཅེས་ཡོད་མཁན། འོ་ད་དེ་ཟུག་གི་དེ་ནས་སེམས་མི་ང་དང་ད་སེམས་ཉིད་པོ་ཟེར་ནའང་འདྲ། སེམས་མི་ཆོས་ཉིད་པོ་ཟེར་ནའང་འདྲ། སེམས་མི་སྟོང་པ་ཉིད་པོ་ཤེས་ན་ག་དོ་དེ་ནས་བདེན་པའི་ང་དང་ཡིད་སྐྱོན་པོ་ཚང་མ། སྡུག་བསྔལ་ལི་རྩ་བ་བོ་ཚང་མ་སྤང་ཅེས་འདུག། བདེ་སྐྱིད་ལི་རྩ་བ་བོ་ཚང་མ་ཡི་སེམས་ཀྱི་སྟེང་ནས་འཁོར་འདས་གཉིས་ཀྱི་གཞི་ཞུ་ནོག། སེམས་ཀྱི་སྟེང་ནས་མ་ནི་ཅི་ཚང་མ་འགྲུབ་ཅེས་འདུག་བསམ་མཁན་པོ་ང་དང་མཁྱེན་ན་ག་དོ། འོ་ད་དེ་ནས་རང་གི་གནས་ལུགས་པོ་ཤེས་ཐུབ་ནོག། སོང་པ་སང་སངས་རྒྱས་ཞེས་པའི་སྒྲ་བོ་ཆེ་དེ་ནི་ང་དང་འདོད་པ་སྤངས་པའི་རྩ་ན་འདྲ་མོལ་མཁན་ནོག། འོ་ད་དེ་ན་སོ་ལ་དེ་ནི་རང་ཆོས་ཡོངས་སུ་ཤེས་པ་ན་དེ་ལ་སངས་རྒྱས་སངས་རྒྱས་བརྗོད་མོལ་ཏེ་མོལ་ལ། སོང་པ་སང་རང་གི་ཆོས་པོ་རང་ཅི་ཡིན་མཁན་པོ་ང་དང་གསལ་པོ་མཛད་དེ་མཁྱེན་ན། འོ་ད་དེ་ནི་དེ་བོ་ང་དང་བདེན་པའི་བདེ་སྐྱིད་ཚང་མའི་རྩ་བ་ཙོགས་པོ་ནང་སྡུག་བསྔལ་ཚང་མ་ང་དང་འགག་ཤེས་སི་ད་ལམ་འགོ་ཚུགས་མཁན་ཙོགས་སུ་སྐྱོད་དེ་ནོག། སྐྱོད་པ་སང་འོ་ད་དེ་བོ་དེ་ནི་ང་དང་ད་ཅི་ཞུ་ནོག། བདེན་པ་བཞི་ནང་འབྲེལ་ཏེ་དེ་ནི་འཁོར་ལོ་ཆར་ལྔ་པ་བའི་དེ་ནི་ད་བསྟན་ཚུལ་ཙོགས་པོ་འོ་ད་དེ་ཟུག་ཤིག།